ཡིན་སྦྱོང་ར་ནང་གི་གྲོགས་པོ་གྲོགས་མོ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་དེ་རིང་གི་ལེགས་བཤད་ག་ལ་ན། If you don't do stupid things while you're young, you will have nothing to laugh about when you're old. གཞོན་པའི་དུས་སུ་གླེན་རྟགས་ཅུང་ཙམ་མ་བསྟན་ན། རྒ་བའི་དུས་སུ་དགོད་པའི་བྱེད་ཤུགས་མེད་པར་འགྱུར། ད་དེའི་ཨིན་ཇིའི་ཚིག་རེ་རེ་བྲིས་བྱས་ན། If ལབ་ན་ཡ་གལ་ཏེ་ལབ་རེད། You ལབ་ན་ཁྱེད་རང་གིས། Don't ལབ་ན་དགག་ཚིག་ཅིག་ར། ཨ་ནི་ཁ་ལ་དགག་གོ་ལབ་ན། Do། Do ལབ་དེ་བྱ་བ་བྱེད་པ། སྒྲུབ་པ། ག་རེ་སྒྲུབ་པ་ལབ་ན། Stupid things. Stupid, stupid ལབ་ན་ཡ་དེ་དང་མི་གཅིག་ལ་ཆུ། Stupid, you are stupid ལབ་ན་ཁོང་ཁྲོ་ཟ་གི་རེད། Stupid ལབ་ན་ག་རེ་ལབ་ན། ཁྱེད་རང་ཉིད་ལྐུགས་པ་ཞིག་རེད་ཤག་ཟེར། ཁྱེད་རང་ཉིད་གླེན་པ་ཞིག་རེད་འདུག་ཟེར། བླུན་པོ་ཅིག་རེད་འདུག་འགྲོ། འོ་དེ་འདྲའི་གི་འཇམ་མཉེན་ཁྱད་གསོད་བྱེད་ཀྱི་ཚིག་ཅིག་ར། ཡིན་ན་ཡང་། Stupid things ལབ་ན་ད། དེ་སུ་གླེན་རྟགས། གླེན་རྟགས་ཚ་ཡི་བྱ་བ་ཅིག་ར། བྱ་སྤྱོད་འགྲོ། བྱ་བ་འགྲོ། ཨ་ནི། ད་དེ་ག་ལབ་ན། While you are young ཟེར། གླེན་རྟགས་ཚ་ཡི་གི་བྱ་བ་དེ། ག་ལབ་ན། While you're young. While ལབ་ན་ཡ་སྐབས་དེ་ཟེར་བ་འདྲ། You're young ལབ་ན་ཁྱེད་རང་གཞོན་པའི་སྐབས་དག་དེ་ལ། ཨ་ནི་ཅིག་བྱ་བ་གླེན་རྟགས་ཚ་བོ་འགྲོ། ད་ནི་ང་ཚོ་འདི་ནས་སྐད་བཤད་ཡོད་ན་ཆོབ་ཚ་བོ་འགྲོ། ཨ་ནི་དེ་འདྲས་མ་བྱས་པ་ཡིན་ན་ར། You will, will ལབ་དེ། You ལབ་ན་ཁྱེད་རང་ར། Will ལབ་དེ། ད་ལྟ་L ལབ་ཀྱི་ད་དེ། Will ལབ་དེ་རེད། མ་འོངས་པའི་དུས་ཐོག་ཡིན་གྱི་དེ་རེད། དེ་རེད། Have ལབ་ན་ཡོད་པ་ར། Nothing ལབ་ན་གང་ཡང་མེད་པ་ར། Have nothing ལབ་ན་མེད་པ་ལབ། ད་དེ་མཉམ་དུ་མེད་པ་ཅིག་ར། ག་རེ་མེད་པ་ལབ་ན། To laugh about. Laugh ལབ་ན་ཡ་གད་མོ་ཤོར་ར། About ལབ་ན་ད་སྐོར་དེ་ལ་དེ་སྐོར་ཡ། When you're old. When ལབ་ན་སྐབས་ཐོག་དེ་ལ་ཡང་། ཁྱེད་རང་། You're old. ཁྱེད་རང་རྒན་རྒོན་ཆགས་དུས་སྐབས་སུ་དེ་ལ་ཅིག་གད་མོ་ཤོར་ཡས་ཀྱི་གཞི་འདྲ་ཡོད་མ་རེད། ད་འདི་ན་ག་རེ་བྱས་ཡོད་ན། ད་ང་ཚོ་ཆུང་ཆུང་སྐབས་སུ། ད་ང་ཚོ་འདི་གཞིས་ཆགས་ཀྱི་འགྲོ་ཡིན་ན་འཁྲབ་སྟོན་འཁྲབ་ལ། ད་འཁྲབ་སྟོན་འཁྲབ་ནས། ད་ཅིག་སོ་སོ་ཆུང་ཆུང་སྐབས་སུ་ད། པཱ་ལགས་འཁྲབ་ལ་ཡང་འདི་ནས་འོ་དེ་འདྲའི་གི་མ་བྱས་པ་ཡིན་ན་ར། ནི་སོ་སོ་རྒན་རྒོན་ཆགས་འོང་དུས་སྐབས་སུ་ད་ཕྱི་དྲན་ཡིན་དུས་སྐབས་སུ་ལ་ཅིག་སོ་སོའི་མི་ཚེ་ལ་ཞེ་འདང་རྒྱག་འོང་དུས་སྐབས་ན། ཨ་ནི་ཅིག་སོ་སོ་གི་མི་ཚེ་དེ་ལ་ཅིག་མཚམས་མཚམས་ཆོབ་ཚ་བོ་བྱེད་རྒྱུ་གི་དེ་འདྲའི་ལོ་རྒྱུས་ལབ་ན། འོ་དེ་འདྲ་མེད་པ་ཆགས་ཀྱི་རེད། དེ་འདྲ་སོང་ཙང་ད་གཞོན་པའི་སྐབས་སུ་ང་ཚོ་མི་མང་པོ་ཅིག་སྤྱི་ཚོགས་ཀྱི་སྲོལ་རྒྱུན་གྱི་འགྲོ་སྟངས་དང་ནི། ནང་མི་གི་ཕ་མ་གི་རེ་བ་དང་ནི་འདོད་པ་དེ་འདྲའི་ལ་བརྟེན་ནས་ནི་ང་ཚོ་ཆུང་ཆུང་སྐབས་སུ་ད་སྤྱོད་པ་སྤྱི་དང་སྤྱི་ཚོགས་དང་ད་མ་ཡིན་ལུགས་ཚུལ་ལྡན་འདྲ་བོ་ཅིག་ཡིན་ན་ཡང་། ཨ་ནི་སོ་སོ་ཆུང་ཆུང་སྐབས་དེ་ག་ལ་ཨ་ནི་ལས་ཀ་བྱ་བ་འདྲ་མི་འདྲ་ཅིག་ཉོ་འགྲོ་གི་ད། དེ་བྱེད་མ་ཐུབ་ཡིན་ན་ནི། ཅིག་རྒན་རྒོན་ཆགས་དུས་སྐབས་སུ་ཅིག་ཕྱིར་དྲན་བྱེད་ཙམ་སོ་སོའི་མི་ཚེ་དེ་ཅིག་རིན་ཐང་ལབ་ན་རེད། ཅིག་དོན་དང་ལྡན་པ་ཅིག་ཡོད་ར་མི་འགྱུར་འགྲོ་ལ། ད་སོ་སོ་ཕྱིར་དྲན་ཙམ་ཅིག་ག་ལབ་ན་ཕྱོགས་གཅིག་ནས་བྱ་བ་དོན་དག་ཆེན་པོ་བསྒྲུབས་ནས་ཡང་ལྟ་ས་ཅིག་ཡོད་ན་ཡང་སོ་སོའི་མི་ཚེ་ལ་ཡང་ཅིག་མཚམས་མཚམས་དགོད་བྲོ་ཡི་གི་གནས་ཚུལ་འདྲ་བོ་དེ་འདྲ་ཡོད་ཨ། འོ་དེ་འདྲ་མེད་དུས་སྐབས་སུ་ད་ང་ཚོ་ཨིན་ཇི་སྐད་ནང་ན་ནི་colorful ལབ་ཡོད་ད། ད་མི་ཚེ་ཅིག་སྣ་ཚོགས་ཀྱི་རང་བཞིན་མེད་རྒྱུ་ཅིག་ཡོད། འོ་དེ་འདྲའི་ཅིག་ཆགས་ཀྱི་རེད། ད་ཡིན་ན་ཡང་ངེས་པར་དུ་ད་འཁྲབ་སྟོན་འཁྲབ་དགོས་རེད་དེ་འདྲ་ལབ་འོང་མ་རེད། སྤྱིར་བཏང་གི་ཆ་ནས་དེ་འདྲ་ཟེར་ལབ་དགོས་རེད།